ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2023ལོ་ཟླ་བ་4པའི་ཚེས་17གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་ལ་གཞི་མེད་མཚན་ཤས་བཟོ་མཁན་ཚོ་ལ་ངོ་རྒོལ་གྱི་སྐད་འབོད་ལས་འགུལ་སྤེལ་འདུག་ཉེ་ལམ་གོང་ས་མཆོག་གི་སྙན་ལ་ལོག་འགྲེལ་བརྒྱབ་ནས་གཞི་མེད་སྐྱོན་བརྗོད་དང་མཚན་སྨད་སྐུར་འདེབས་བྱེད་མཁན་ཚོ་ལ་རྡ་རམ་ས་ལ་དང་མོན་རྟ་དབང་། ལ་དྭགས་སོགས་སུ་ངོ་རྒོལ་རྒྱ་ཆེན་པོ་བྱུང་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཧི་མ་ལ་ཡའི་སློབ་ཕྲུག་མཐུན་ཚོགས་ཀྱི་ཐུན་མོང་གི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལ་ནས་མི་མང་སྟོང་ཕྲག་བརྒལ་བ་མེག་ལོར་གན་ཇི་ནས་རྡ་ཤོད་ཀ་ཅ་རིའི་བར་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག་དེ་ཡང་ཉེ་ཆར་རྒྱལ་སྤྱི་དང་རྒྱ་གར་གྱི་གསར་ཁང་ཆེ་བ་ཁག་ཅིག་དེ་བཞིན་གང་ཟག་སྒེར་པ་མང་པོས་སྤྱི་ཚོགས་དྲ་ལམ་ཁག་ཏུ་བརྒྱུད་སྒྲོག་གིས་གོང་ས་མཆོག་ལ་གཞི་མེད་མཚན་ཤས་བཟོ་བ་འདིས་མི་མང་ས་ཡ་མང་པོའི་སེམས་ཁམས་ལ་ཕོག་ཐུག་བཏང་བ་ཡིན་པ་མ་ཟད། འདི་ནི་རྒྱ་ནག་གཞུང་གི་ཇུས་ངན་ཡིན་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ཀྱིས་འགྲེལ་བརྗོད་གནང་འདུག་དུ་མངགས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བཟོས། རྒྱལ་བ་རིན་པོ་ཆེ་མཛད་དཀའ་བཟོས། གསང་གསུམ་གྱི་མཛད་པ་ལ་བར་ཆད་བཟོས་ཆེད་དུ་ཡིན་དུས་ཙམ་པ་ལ་འདི་ལ་ང་ཚོ་མཐའ་གཅིག་ཏུ་གདོང་ལེན་བྱེད་དགོས་དེ་གནད་འགག་ཆེན་པོ་རེད། སོང་ཙང་ད་ལྟའི་གི་གནད་དོན་བྱུང་བཞིན་པ་འདི་དགྲ་བོ་རྒྱ་དམར་གཞུང་གཙོ་བོ་བྱས་པའི་གི་རྒྱལ་བ་རིན་པོ་གང་ཟག་ཁ་ཤས་ཅིག་གིས་ཆེད་དུ་མངགས་བྱས་ནས་ལས་རིམ་བརྩམས་བཞིན་པ་ཞིག་གསལ་པོ་རེད་ཟེར་ནས་ཞུ་ཡ་ཡིན། དེ་བཞིན་ལས་འགུལ་གོ་སྒྲིག་པ་ཧི་མ་ལ་ཡའི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ཀུན་དགའ་ཟླ་བས་ཀྱང་གོང་ས་མཆོག་ནི་བོད་ཀྱི་དབུ་ཁྲིད་ཙམ་དུ་མ་ཟད། ང་ཚོ་ཧི་མ་ལ་ཡའི་མི་རིགས་ཀྱི་རྩ་བའི་བླ་མ་ཡིན་པས། གོང་ས་མཆོག་ལ་བཅངས་པའི་དད་པ་དང་ཡིད་ཆེས་ནི་འགྱུར་བ་མེད་པ་ཞིག་ཡིན་ཅེས་འགྲེལ་བརྗོད་བྱས་འདུག་གཟའ་པ་སངས་ཉིན་དབྱིན་ཡུལ་གྱི་ཤ་ཧར་ཟ་ལྡེའི་ཐེབས་རྩ་ཁང་གི་གསེར་གྱི་གཟེངས་རྟགས་དེ་དབྱིན་ཡུལ་དུ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་བརྒྱུད་ནས་གོང་ས་མཆོག་ལ་ཕུལ་འདུག་གསེར་གྱི་གཟེངས་རྟགས་འདི་ནི་གོང་ས་མཆོག་གིས་སྐུ་ཚེ་ཧྲིལ་བོར་གཞན་ཕན་གྱི་མཛད་འཕྲིན་བསྐྱངས་པ་དང་། ཆོས་ལུགས་མཐུན་སྒྲིལ་དང་འཛམ་གླིང་ཞི་བདེ་སོགས་ཀྱི་མཛད་འཕྲིན་རླབས་པོ་ཆེ་བསྐྱངས་དང་སྐྱོང་མུས་ཡིན་པར་གུས་བཀུར་མཚོན་ཆེད་ཕུལ་བ་ཡིན་པ་འགྲེལ་བརྗོད་བྱས་འདུག་ཚེས་14སྟེ་གཟའ་པ་སངས་ཉིན་དབྱིན་ཡུལ་དུ་རྟེན་གཞི་བྱས་ཡོད་པའི་སྐུ་ཚབ་དོན་གཅོད་ཁང་དུ་ཤ་ཧར་ཟ་ལྡེའི་ཐེབས་རྩ་ཁང་གི་བདག་པོའི་བུ་སྐུ་ཞབས་ཁྲུའུ་མི་ཤ་ཧར་སྐུ་ཚབ་དོན་གཅོད་ཁང་དུ་ཕེབས་ནས། སྐུ་ཚབ་དོན་གཅོད་ཕར་སི་བསོད་ནམས་ཚེ་རིང་བརྒྱུད་གོང་ས་མཆོག་ལ་ཕུལ་འདུག This award to His Holiness the Dalai Lama for his humanitarian efforts and for propagating ideas through stories. གཟེངས་རྟགས་དེ་དེ་སྔ་མ་དར་ཊེ་རེ་ས་དང་ནེལ་སན་མན་ཌ་ལ་སོགས་འཛམ་གླིང་གི་གནད་ཡོད་མི་སྣ་ཁག་ཅིག་ལ་ཕུལ་མྱོང་ཡོད་པ་རེད། གོང་ས་མཆོག་ནི་གཟེངས་རྟགས་དེ་ཐོབ་མཁན་གྱི་མི་སྣ་གསར་ཤོས་དེ་ཆགས་ཡོད་པ་ཐེབས་རྩ་ཁང་གི་དྲ་རྒྱའི་སྟེང་དུ་འཁོད་འདུག་ཐའེ་ཝན་སྐུ་ཚབ་དོན་གཅོད་ཁང་གི་ལས་ཁུངས་ནས་ཟླ་བ་གཅིག་ཙམ་གྱི་རིང་ལ་ཆོས་ཕྱོགས་ཀྱི་མཛད་རིམ་སྣ་མང་སྤེལ་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སུ་འཁོད་འདུག་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཟླ་བ་གཅིག་ཙམ་གྱི་རིང་ལ་ཐའེ་ཝན་དུ་ཆིབས་བསྒྱུར་བསྐྱངས་ནས་ཆོས་ཕྱོགས་ཀྱི་མཛད་པ་རྒྱ་ཆེན་བསྐྱངས་པར་མ་ཟད། ཁ་སང་གཟའ་ཉི་མའི་ཉིན་ཐའེ་ཝན་དོན་གཅོད་ཁང་གི་ལས་བྱེད་རྣམས་དང་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་རྣམ་པར་དམིགས་བསལ་མཇལ་ཁ་སྩལ་ཏེ། དོན་གཅོད་ཁང་གིས་འདོན་སྤེལ་བྱེད་བཞིན་པའི་ཀུན་གསལ་འོད་སྣང་དུས་དེབ་ཀྱི་པར་རིས་དངོས་སུ་འཇོག་ཆེད་གོང་མ་རིན་པོ་ཆེ་མཆོག་གིས་མཚན་རྟགས་གནང་འདུག་དེ་བཞིན་ཕྱི་ཟླ་4པའི་ཚེས་3ཉིན་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་ཐའེ་ཝན་པ་དང་བོད་མི་1000ཙམ་ལ་ཐུགས་རྗེ་ཆེན་པོའི་བཀའ་དབང་སྩལ་བ་དང་། ཡང་ཇོ་ནང་རྒྱལ་ཚབ་ཆོས་ཀྱི་སྣང་བ་རིན་པོ་ཆེ་དང་ཤིང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ། སེར་བྱེས་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་ཐར་སོགས་ཐའེ་ཝན་དུ་ཆིབས་བསྒྱུར་བསྐྱངས་སྐབས། དོན་གཅོད་ཁང་གི་ངོས་ནས་ཕེབས་བསུ་དང་སྣེ་ལེན་གོ་སྒྲིག་བྱས་ནས་ཟླ་གཅིག་ལྷག་གི་རིང་ལ་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་ཅིག་སྤེལ་ཡོད་པ་རེད། དེ་རིང་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམས་ཉི་ཧོང་དུ་ཚོགས་འདུ་འཚོགས་ཏེ། ད་ལྟ་འཛམ་གླིང་ལ་འཕྲད་བཞིན་པའི་ཛ་དྲག་གི་གནད་དོན་ཁག་ཅིག་གི་སྐོར་ལ་བགྲོ་གླེང་བྱས་འདུག་ཚོགས་འདུ་འདིའི་ལས་རིམ་ལ་ཡུ་ཁུ་རེན་གྱི་དམག་འཁྲུག་གི་སྐོར་དང་། རྒྱ་ནག་གིས་ཐའེ་ཝན་ལ་བཙན་ཤེད་སྟོན་བཞིན་པ་དང་། ཀོ་རི་ཡ་ཕྱེད་གླིང་གི་གནད་དོན་སོགས་ཚུད་ཡོད་པ་རེད། ཉི་ཧོང་གི་ཕྱི་འབྲེལ་བློན་ཆེན་ཧ་ཡ་ཤི་ཡིས། ད་ལྟ་ང་ཚོའི་རྒྱལ་སྤྱིའི་སྤྱི་ཚོགས་འདི་ལོ་རྒྱུས་ཀྱི་དཀྱོགས་མཚམས་ཤིག་ལ་སླེབས་ཡོད། དེར་བརྟེན་ང་ཚོས་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་དང་། དེ་བཞིན་དུ་རྡུལ་ཕྲན་མཚོན་ཆའི་འཇིགས་སྣང་སྐུལ་བ་སོགས་ཀྱི་བྱེད་ཕྱོགས་ལ་མཐའ་གཅིག་ཏུ་དགག་བྱ་བྱེད་དགོས་པ་རེད་ཅེས་བཤད་ཡོད་པར་མ་ཟད། སྟོབས་ཆེན་རྒྱལ་ཁབ་བདུན་གྱིས་རྒྱལ་སྤྱིའི་སྒྲིག་ཁྲིམས་གཞིར་བཞག་སྟེ་ཁྲིམས་ལུགས་དབང་སྒྱུར་ལག་བསྟར་བྱེད་དགོས་པ་རེད་ཅེས་བཤད་འདུག Those topics include Ukraine, the Indo-Pacific. དེ་རིང་ཧོང་ཀོང་གི་ཁྲིམས་ཁང་གིས་དམངས་གཙོའི་ལས་འགུལ་བ་ཇ་ཤི་བ་ཝང་ལ་ཟླ་བ་3གྱི་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་ཁོང་གིས་སྤྱི་ལོ་2014ལོའི་དམངས་གཙོའི་ལས་འགུལ་སྣེ་ཁྲིད་པའི་སྐབས་སུ་ཉེན་རྟོག་པ་ཞིག་གི་སྒེར་གྱི་གནས་ཚུལ་ཕྱིར་སྒྲོག་བྱས་པ་དེ་ནི་ཉེས་པ་ཞིག་ལ་བརྩིས་ཏེ་ཉེས་འཛུགས་བྱས་ཡོད་པ་རེད། འབར་མའི་ལུགས་ཀྱི་ནང་པའི་ལོ་སར་སྐབས་དང་བསྟུན་ནས་འབར་མའི་དམག་གི་སྲིད་གཞུང་གིས་བཙོན་པ་3000ལྷག་བཙོན་གྲོལ་གཏོང་རྒྱུར་ཁས་ལེན་བྱས་འདུག་འབར་མའི་དུས་ཆེན་ཆེ་ཁག་གི་སྐབས་སུ་བཙོན་པ་མང་པོ་བཙོན་གྲོལ་གཏོང་རྒྱུ་ནི་རྒྱུན་ལྡན་ཞིག་ཡིན་ཀྱང་། 2021ལོར་ཨང་སན་སུའུ་ཅི་གིས་བཙུགས་པའི་དམངས་གཙོའི་གཞུང་བསྡུ་གསོག་བརྒྱབ་པ་ནས་བཟུང་མོ་ཡང་བཙོན་འཇུག་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།